བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་བསྟན་འཛིན་ཆོས་དབྱངས་རེད། ཨ་ནི་ད་ཁ་སང་བརྙན་ཐུང་ཡུན་རིང་པོ་ཞིག་བླུགས་ཡོད་མ་རེད། ཨ་ནི་ད་ག་ཚོད་རེད། གཅིག་ནི་ང་ད་ལྟ་ཏིས་ཤིག་བྱེ་བ་སུམ་ཅུ་རོ་ཞིག་འདུག་ར་ལས་ཀ། གཉིས་ནི་ཨ་ནི་ང་རང་གཉིས་ཀ་ཆམ་པ་ན་ཁ་སང་ཡོད། ཁ་སང་བར་སྐབས་ཅིག་ལ་གནམ་གཤིས་འགྱུར་བ་ཐེབས་ས། འདི་གི་བསྟན་ཆོས་དབྱངས་ཆམ་པ་ན་ང་ཡང་ཆམ་པ་ན་བྱས་ནས་ཡོད། ང་ད་ཨོ་སི་རོ་བྱུང་ས་ད། ཡིན་ནའི་བསྟན་ཆོས་དབྱངས་སྙིང་རྗེ། ཁ་སོར་ད་ཁོ་སྐྱེ་བ་ནས་བྱས་ནས་ས་དང་པོ་ཆམ་པ་ན་རོ་ཡ་ཁོ། ཧབ་ཏི་རྒྱབ་སྣབས་ཏོ་ཐོན། ཨ་ནི་སྣ་ཁུག་ག་མཚན་ལ་དཀའ་ལས་ཁག་པོ་འགྲོ་ཆགས་ས། སྣ་ཁུག་ག་བྱེད་དུས་ཁོ་སོ་ར་ཨ་ནི་ཁོ་དངངས་སྐྲག་སྐྱེས་ནས་ངུ་ཡས་བྱ། འོ་དེ་འདྲས་རོ་ཆགས་ས་ར་ཡ། ཨ་ནི་ང་སྨན་ཁང་ཁྲིད་ཡིན་པ་ཁོ། སྨན་ཁང་ལ་ཁྲིད། ཨ་ནི་ང་རང་ཡང་གློ་མེད་བཏུང་གློ་རྒྱབ་བྱས་ནས་ཡ་མིད་པ་སྐམ་པོ་བྱས་ནས། ཨ་ནི་ཁོ་ལ་ཡ་འདི་སྤྲད་སྨན་སྤྲད་སོ་ཡ། ད་ལྟ་ད་བདུན་ཕྲག་གཅིག་འགྲོ་ཞིག་འགྲོ་སྨན་ཟ་ནས་ཁོ་ཡག་པོ་དྲག་སོ་ཡ། ད་སྣ་ཆུ་གཅིག་པོ་ཞིག་ཐོན་གི་འདུག་ར། སྣ་ཆུ་ཞེ་དྲག་ཐོན་གི་མི་འདུག་ད་ཏིས་ཏིས་ཐོན་གི་འདུག་ད་དྲག་པ་འགྲོ་རེད་ཨེ་ད། ཨ་ནི་ཡག་པོ་དྲག་སོ། ཨ་ནི་ཁོ་གཅིག་ག་རེ་ཡག་པོ་ལབ་ཨེ། ཁོ་རང་ཨ་ཕ་འགྲོ་རེད་ཤི་ཡ། ག་ཚོད་ན་ན་ཡ་ཁོ་ཁ་ལག་ཏག་ཏག་ཏག་ཟ་གི་འདུག་ད་ཁོ་ཡ། ཨ་ནི་ང་འགྲོ་ཡིན་ན་ར་ན་ན་ར་ཁ་ལག་ཡག་པོ་ཟ་ཐུབ་མེད་ཡ། ན་བ་འགྲོ་ཡིན་ན། སྤེན་པ་ག་རེ་ལབ་ཡ། སྤེན་པ་ཉི་མ་ན་ར་ཡ། ཁོ་ན་དུས་ཁོ་སུ་ལ་ཁ་ལག་ཡོད་ཡག་པོ་ཟ་ཐུབ་འདུག་ཁོ་ཁ་ལག་ག་རེ་སྤྲད་ན་ཟ་གི་འདུག་ཡ། གཅིག་པ་གཅིག་རྐྱང་རེད་ཤི་ཡ། ཁ་སང་ཁོ་ཆམ་པ་ན་ཕྱིར་ད་ར་སྙིང་རྗེ་སྣ་ཆུ་བཏོན་ཧབ་ཅིག་ཡ། ཁ་ལག་ག་རེ་སྤྲད་ན་ཟ་གི་འདུག་ཡ། འོ་འདི་བློ་བདེ་བོ་རེད་ཤི་འདུག་ཡ་སྙིང་རྗེ། ང་རོ་ན་ད་ད་ང་ཁ་ལག་ཞེ་དྲག་ཟ་ཐུབ་མེད་ཡ། འོ་འདི་ཁོ་པཱ་ལགས་ཀྱིས་ཨ་ཕ་ཁོ་རང་ཡག་པོ་ཁྱི་ཤེས་ཡ། འོ་འདི་བྱས་ཨ་ནི། ད་ད་རིང་བྲེལ་བ་སོབ་སོབ་རོ་ཆགས་ས་ད་གི། ལས་ཀ་འཕྲོས་བྱེད་དུས་སྐབས་སུ་ལ་ཡ། ཨ་ནི་གདུབ་སོ་རྒྱག་ཚང་མ་ཚར་ནས་ཡ་ཏག་ཏག་འོ་ར་ད་རིང་འདི་སླེབས་སོང་། ངེད་ཀྱི་སབ་སི་ཀ་རའི་བར་རེད་ཤག་ར། ཨ་ནི་ཨ་ཅག་བསོད་ནམས་ལགས་ཧྥ་རན་སི་ནས་ཡིན་ལ་སི་པེ་རི་སི་ནས་ཡ། ཁ་སང་འདི་སྔོན་ལ་ང་ལ་ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱས་ས། བསྟན་ཆོས་དབྱངས་ཟླ་བ་ག་ཚོད་རེད་ལ་ཟེར་ཡ། བསྟན་ཆོས་དབྱངས་ཟླ་བ་ད་བརྒྱད་པ་སླེབས་བསྡད་ཡོད་རེད་ལབ་པ། ང་བརྙན་པར་འཁྱེར་ཡོང་གི་ལ་ཟེར་ན། ད་ལྟ་ལམ་སང་ལ་མེག་ལོར་ལ་འདི་དང་སྙིང་རྗེ་ས་མེག་ལོར་ནས་སོ་ཧོ་བར་དུ་སླེབས་ཟེར་ཡ། ཐུག་པ་རྐང་བཙུགས་བསྟན་ཆོས་དབྱངས་དང་ང་ཚོ་ཐུག་པ་སླེབས་ས། ཨ་ནི་ང་ཚོ་སབ་སི་ཀ་རའི་བར་ཡོད་རྙིང་པ་རེད་ཤག་ར། དེ་སྔོན་མ་ལོག་ཌའུན་ད་ལྟ་ཐེམ་སྤང་གི་དུས་ཚོད་སྐབས་སུ་ལ་ཡ། ང་ཚོ་དེ་དུས་སྐབས་སུ་ནས་ཨ་ནི་ཡུ་ཊུབ་ཚར་དང་པོ་བཟོས་དུས་ནས་ལྟ་གི་ཡོད་ལ་ཟེར་ཡ། ད་ལྟ་ཡི་ལྟ་བཞིན་པ་ཡིན་ལ་ཟེར་ཡ། ཨ་ནི་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་འོ་འདི་བྱས་ཨ་ནི་ཨེ་ནི་ལ་ག་རེ། བསྟན་ཆོས་དབྱངས་སྐྱེས་དུས་དང་བྱས་ནས་ཚང་མ་ད་ཆང་ས་རྒྱག་དུས་ནས་བྱས་ནས་ཚང་མ་ལྟ་གི་ལྟ་ཡོད་ཡིན་ལ་ཟེར། ཨ་ནི་དཔེ་ཡག་པོ་འདུག་མུ་མཐུད་ནས་ཟེར་བ་ལ་ཟེར། འོ་འདི་ད་ད་རིང་ནང་ད་ཡིན་ང་ནི་ཨིན་སི་ཊ་གྷ་རམ་ནང་ལ་ང་འཛིན་གྲྭ་ཚོགས་དུས་སྐབས་སུ་ལ་ཨ་ནི་ཁ་པར་ཨང་གྲངས་སློང་ས། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ཁ་པར་ཨང་གྲངས་སྤྲད་ཡིན་པ། ཁ་པར་སླེབས། འདི་ནི་མ་དེ་དེ་བར་དུ་ཐུག་པ་སླེབས་བྱས་ས། འདི་ཐུག་པ་སླེབས་བྱེད་དུས་ཨ་ནི་བརྙན་པར་མང་དྲགས་ཁྱེར་ཤག་ར། ང་ལས་ཀ་གྲོལ་འཛིན་གྲྭ་དགོང་ཇ་རྒྱག་དེ་ཏག་ཏག་ར་ཨ་ཅག་ཕ་ནི་ལས་ག་འདུག་རྒྱག་ས། ད་ད་སྐྲ་ཡིན་འདྲ་འཐེན་གི་ད་ཁོ། ཝེ། སྐྲ་འཐེན་མ་རེད་ཨ་མ། གད་མོ་ལ། ཨ་ནི་ཨ་ཅག་ཕ་ནི་ལས་ག་འདུག་རྒྱག་ཨ་ནི་ངའི་ནང་ལ་ཁྲིད་ཡིན་པ། ཡང་སྤྲོད་ཡང་སྐར་མ་གཅིག་བྱེད་ད། ཨ་ཙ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 ། ཁྱོད་རང་ལྟ་དུས་ས་ད་གི་ནི་ཡ། ཉ། ཨ་ཅག་འགྲམ་ན་ཏིས་དེ་ཡ་ལོ། ཨ་ཙི་ཨེ་ཙི་ཨེ་ཙི་དེ་དབྱངས་སྒྲོན་ལ་དགའ་སྐྱོར་ད། ཨ་མ། ཨ་མ། ཞོགས་ཀས་ཡར་ལངས་གི་ར་ཁོ། དབྱངས་སྒྲོན་ཟུར་དེ་ལྟ་ནས་ར་ལངས་དུས་ན་ཧེ་ཧེ་ལ་གི་མོ་འགྲོ་ཤུ་རེད་ཡ་ཁོ། དབྱངས་སྒྲོན་ལ་ཡོད་དགའ་བོ་ཞིག་ཨ་ནི་ཨོ་ང་སློབ་གྲྭ་དགོང་ཇ་འཛིན་གྲྭ་དགོང་ཇ་རྒྱག་ཡ་དུ་ཏག་ཏག་ཨ་ཅག་ལས་དགའ་བསྡུ་རྒྱག་སོང་ར། ཨ་ནི་ཨ་ཅག་ནང་ལ་ཡར་ཁྲིད་ཡིན་པ། ཨ་ནི་འོ་འདི་ལ་སོང་ང་ཚོ་སྔོན་མ་ནས་ལྟ་གི་ཡོད་ལ་ས་ནི། འོ་འདི་ད་བསྟན་ཆོས་དབྱངས་ལ་འདི་བརྙན་པར་འཁྱེར་ཡོད་ལ་ས་སྙིང་རྗེ། ད་ས་ཧྥ་རན་སི་ནས་སླེབས་རེད། བརྙན་པར་དེ་འདྲ་འཁྱེར་ཤག་ར་ཇི་གོ་ཇི་གོ། ཨ་ཡ་ནི་འོ་འདི་ད་ག་ལོག་རེད། བརྙན་པར་བསྟན་ས་ཡ། དང་པོ་འདི་ལ་འདི་བསྟན་ས་ར། ངས་ད་ཅ་ལག་འདི་གས་བསྟན། ཨ་ནི་བསྟན་ཆོས་དབྱངས་ལ་དང་པོ་འདི་རེད་ལ་ས། དེ་དགུན་ཁ་ལ་དཔེ་ཕན་ཐོགས་པོ་ཡོད་རེད་ལ་ས་ར་ཡ། ཨ་ནི་འདི་ནང་ལ་ཁོ་ས་ཁོ་དུག་ལོག་ཀྲབ་ཀྲབ་ཅིག་སྐྱོན་ར། འདི་ནང་ལོགས་ལ་ཨ་ནི་བླུགས་ནས་བཞག་ཡ་རེད་ལ་ས། དེ་ད་དེ་ཟུར་ནས་དཔེ་རེད་དོ། དཔེ་དྲོ་ཏོག་ཏོ་འདུག་ཨ་མ། ད་ད་ལྟ་དགུན་ཁ་རེད་འགྲོ་ཡོད་ར། ཏག་ཏག་བྱེད་ས་ད། ཁོ་དེ་ད་དམིགས་བསལ་གྱིས་ད་ང་ཚོ་ད་ང་རྟག་པར་སློབ་གྲྭ་ལ་ཁོ་ཁྱེར་ནས་འགྲོ་བསྡད་དགོས་ར། ཨ་ནི་ཉལ་ཆས་དང་མང་པོ་ཞིག་ཁྱེར་བསྡད་དགོས་ར་ཡ། འོ་དེ་ཚ་ར་ཚ་ར་ཁྱེར་མ་དགོས་པ་བྱས་ནས་ཡ། འདི་དཔེ་ཡག་པོ་འདུག་ཡ། ད་ཉལ་ཆས་ཁྱེར་ཡང་ཤོལ་འགྲོ་ཞིག་ཁྱེར་ཅིག་ཁྱེར་བསྡད་དགོས་ད་སྟོད་སྨད་འགྲོ་ཅིག་ཨ་ནི་ཁོ་རང་དུག་ལོག་གཡོག་འདི་ནང་བླུགས་ནས་བཞག་ཡ་རེད་ཤག་སི་ཊོ་ལར་སྒང་ལ་བཞག་གི་ར། འདི་དཔེ་ཡག་པོ་འདུག་ད། ཡོད་ཡོད་ཕན་ཐོགས་ས་རེད་ཡ། ཡོད་ཡག་པོ་ཉོས་ཤིག་མཐུག་པོ་ད་ལྟ་དགུན་ཁ་འདི་ལ་ཡོད་ཕན་ཐོགས་ཡ་རེད་ད། གཉིས་པ་འདི་ལ་འདི་སི་ཊོ་ལར་སྒང་ལ་བཞག་ཡ་ཡོད། འདི་དཔེ་ཡག་པོ་རེད་དེ། ང་ཚར་དང་པོ་མཐོང་སོང་། ང་དེ་འདྲའི་མཐོང་མྱོང་ཡོད་རེད་མེད་ཡ། ད་མ་གཞི་ཕྱི་རྒྱལ་དེ་བ་བེད་སྤྱོད་བྱེད་ཀྱི་ཡོད་ར། ཨ་ནི་མ་ཚད་འདི་སྔོན་ལ་ང་སྤུ་གུ་ཡོད་རེད་ཡོད་མ་ར་དང་པོ་ཉིད་ལ། འོ་འདི་གི་ར། འདི་སི་ཊོ་ལར་སྒང་བཞག་ཡ་རེད་ས། སི་ཊོ་ལར་ནང་ལོགས་ཐག་པ་གློད་ཡ་ད་འདི་གའི་ཚང་མ་འདུག་ནང་ལོགས་ཡ། ཟུར་བྱས་དེ་ནས་ཡར་བཏོན་ཡ་ད་འདི་ཚང་མ་འདུག་ར། འདི་དཔེ་ཡག་པོ་འདུག་སྤུ་གུ་འདི་ཨེ་རེད་བླུགས་ནས་བཞག་འདི་གི་རླུང་བུ་གྲང་མོ་ཡིན་ད། དགུན་ཁ་ལ་རླུང་བུ་གྲང་མོ་ཅིག་རྒྱག་གི་ཡོད། འདི་སྣ་ཁུག་ཁ་རླུང་བུ་བཞག་འོ་འདི་རླུང་བུ་འདི་ཚོ་ཚང་མ་བཀག་གི་རེད་ལ་ཟེར་ཡ། རླུང་གྲང་མོ་ད་འདི་ཚང་མ། དཔེ་ཡག་པོ་འདུག་འདི་ཡ། སི་ཊོ་ལར་སྒང་གཏན་དུ་བཞག་ཡ་རེད་ཤག་འདི་ཡ། འདི་བཞིན་ཁོ་ར་དམ་ས་སི་ཊོ་ལར་གི་ཐག་པ་ འདི་ཚོ་ཚང་མ་ཐོན་ས་དང་ཚང་མ་དང་འདི་ནང་ལོགས་ལ་ཡ་དཔེ་ཡག་པོ་འདུག་ཡ་ཡག་པོ་ཉོས་ཤག་ད། འོ་ལེ་ང་འདི་ཚར་དང་པོ་མཐོང་སོང་ཡ། དང་པོ་ཉིད་ཨ་ཅེ་འདི་ག་རེ་ལབ་ར་ང་སི་ལི་པིང་བེག་རེད་བསམ་སོང་། ན་འོ་འདི་བྱས་འདི་ང་རྗེས་ལ་སི་ཊོ་ལར་སྒང་ལ་བཏང་ཅིག་བལྟ་ཡིན་པ། འོ་འདི་ཁྱེར་ཤག་ར། ངའི་སྐྲ་གང་ཚ་ཟིང་དེར་འདུག་ད་རིང་ད་ང་བདེ་ལོང་བོར་བྱུང་མ་སོང་ཡ། བྲེལ་བ་འཚུབ་འཚུབ་བྱས་གང་ཡིན་ན་སང་ཉིན་ང་གོ་པལ་པུར་འགྲོ་ར་ད། ང་རང་ད་ལྟ་དུས་ཚོད་རྒྱག་རྒྱུ་ཡིན། དབྱངས་སྒྲོན་ང་ཚོ་གསུམ་ཀ་འགྲོ་ར་ད་བསྟན་ཆོས་ཡང་འགྲོ་ར་མི་གསུམ་གྱི་ཅ་ལག་བཅོམ་རྒྱུ་རེད་ཡ། འོ་དེ་ཨ་རེད། འོ་དེ་བྱས་ཨ་ནི་བསྟན་ཆོས་ཡང་ལ་དེ་བྱས་དེ། དེ་ཁ་ལག་ཟ་དུས་སྐབས་སུ་ལ་དེ། འགྱིག་གི་བ་དན་ཞིག་འདུག་འོ་འདི་བྱས། ཨ་འདི་ད་དེ། ཁ་སང་ཁོ་ཐུ་མ། འདི་སྔོན་ལ་ང་ཐུ་མ་ད་ཨ་ཅག་ཁ་ས་སབ་སི་ཀ་རའི་བར་ཨ་ཅག་གཞན་པ་ཞིག་ང་ལ་བསྟན་ཆོས་ལ་དུག་ལོག་མང་པོ་བྱས་འདི་མཉམ་དུ་ལ་ཁ་ལག་ཟ་ཡ་གི་ཐུ་མ་མཉམ་དུ་སྤྲད་ད། འོ་འདི་ཐུ་མ་འདི་ད་ལྟ་ཁོ་ལ་ཏིས་ཆེ་དྲགས་ཀྱི་འདུག་ར། ནི་ཁ་སང་ཉིད་ཀྱི་ནང་ལ་སི་ཊིལ་གྱི་ཐུ་མ་གི་སྤྲད་ཡིན་པ་ཡ། མི་མང་ཆེ་གི་མཆན་ནང་བྲིས་ཤག་ཐུ་མ་ཆེ་དྲགས་ཤག་ཐུ་མ་ཆེ་དྲགས་ཤག་ལབ་ནས་ཡ། ད་ང་ཐུ་མ་འདི་འདྲ་ཆུང་བ་ཅིག་མངགས་དགོས་བསམ་སོང་། དེ་འདྲ་རོ་ཅིག་ཡ། ཡག་པོ་ཡོད་རེད་ལབ་སོང་། ད་སྤུ་གུ་ཡོད་ངའི་ཨ་ཅག་འདྲེ་དོ་ཡ། ཁོ་ཚོས་འདི་ཡག་པོ་ཡོད་རེད་ལབ་སོང་། ད་ང་འདི་མངགས་དགོས་བསམ་སོང་ར་ཡ། ཨ་ཏག་ཏག་འོ་ར་ར། ཏག་ཏག་འོ་ར་དེ། ཐུ་མ་འདི་ར་འདི་ཊི་ཐར་དང་མཉམ་དུ་ར་ཤག་ཡ། ཨ་ཅག་ཡི་འདི་ཁྱི་ལས་ཤག་འདི་རྐང་བཞི་འདི་ར། ཨ་མ་ཞེ་ན་ལ། ད། ཡོད་ཡག་པོ། ང་ད་ར་ཁ་སང་སི་ཊིལ་གྱི་ཐུ་མ། ད་བྲེལ་བ་འཚུབ་འཚུབ་རོ་ཆ་ཁ་སང་ཉི་མ་བདུན་ཕྲག་གཅིག་སྔོན་རེད། ད་ང་ད་ཕ་གོ་པལ་པུར་འགྲོ་ཡས་ཀྱི་བེད་ཁོ་ར་གྲ་སྒྲིག་ཧང་སང་ཁོ་ར་བྱེད་དེ་ར། ཞོགས་ཀས་ཉིན་གུང་དགོང་དག་ལས་མེད་ཚང་མ་བྱེད་དེ་ར། འོ་དེ་གི་ར་ནི། ཅ་ལག་མངགས་ཡས་ད་ཚོ་ཏིས་ཏིས་ད་མངགས་དགོས་བསམ་ར་ཡ་དྲན་པ་བརྗེད་མངགས་དགོས་བསམ་དྲན་པ་བརྗེད་འགྲོ་ད། ད་ཐུ་མ་ཁ་སང་ང་ཐུ་མ་ཁོ་ཁ་ལག་སྤྲད་དེ་གི་བརྙན་ཐུང་ཞིག་ད་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། མི་མང་ཆེ་གི་མཆན་ནང་ལ་ཐུ་མ་ཆེ་དྲགས་ཤག་ཐུ་མ་ཆེ་དྲགས་ཤག་ལབ། ད་མངགས་དགོས་བསམ་ནས་ད་རིང་ཏག་ཏག་ཁོ་ར་འདུག་ངའི་ཨ་ཅག་ལབ་པ་ཨ་མ་ལས་བསྟན་ཆོས་ཡོན་ཏན་དངོས་གནས་བསོད་བདེ་ཡོད་དེ་ལབ་པ་ཁོ་རང་ལ་ཡ་ཅིག་ཁ་ལོག་རེད། རྔན་པ་འགྲོ་མང་པོ་དཔེ་རག་གི་འདུག་ཨ་ཡ་ཁོ་རང་ལ། འོ་འདི་ཡ་ད་དེ་ཐུ་མ་དཔེ་ཡག་པོ་རག་ཟེར་ཡ། འོ་འདི་བྱས་ཐུ་མ། ཨ་ནི་གཞན་པ་ཨ་འདི་བསྟན་ཆོས་ཡོན་ཆེད་དུ་ཕར་ཚུར་འགྲོ་ན་ཨ་ནི་ཆུ་བླུགས་ས་ཡ། ཁམས་གཙང་མ། འོ་འདི་ཁྱེར་ཤག་འོ་འདི་བྱས་སྙིང་རྗེ་རྔན་པ་མང་ཆེ་ཁྱེར་ཤག་ཡ། ཨ་འདི་འདི་རེད་ལ། འདི་ཁ་ས། ཆུ་ནང་བླུགས་ན་འདི་འདི་ཆེན་པོ་ཅིག་ད་འདི། ང་ཚོ་རས་ཡོད་རེད། ཨ་ནི་རས་ད་འདི་ལྕགས་ཤོག་ནང་བླུགས་ད། ཨ་ནི་ཕར་ཚུར་འགྲོ་དུས་སྐབས་སུ་ལ་ཨ་ནི་རས་འགྲོ་དགོས་ན་འདི་ཆུ་བླུགས་ན་འདི་ཆེན་པོ་ཆགས་ཏེ་ལག་པ་ཆེ་ད་གདོང་པ་ཆེ་ད་དེ་འདྲས་ཕན་ཐོགས་པོ་ད། འོ་དེ་འདྲས་འགྲོ་གཉིས་སྤྲད་སོང་། འོ་འདི་བྱས། ཨ་ནི་ལགས་སོ་ད་ལྟའི་བང་ཁྲི་འདིར་དེ། ཨ་འདི་རུ་མལ་འགྲོ་རེ་ཞིག་གོ་རེ་འགྲོ་ཡ་ཨ་འདི་རུ། འོ་འདི་འདྲའི་འདྲ་བོ་སྙིང་རྗེ་མོ་གཉིས་དེ་ཟེར། ཚོན་ཁྲ་སྙིང་རྗེ་ལ། པེ་རིས་ཀྱི་ཨའི་ཕིལ་ཊ་ཝར་རེ་ཞིག་འདི་ག་ལ། འོ་འདི་གཉིས་བྱས། ཨ་ནི་ཉི་གདུགས་གཅིག་འདུག་ཉི་གདུགས། ཉི་གདུགས་ཕུབ་འདོད་ང་། ཨོ། དེ། ཉི་གདུགས་པེ་རིས་ཀྱི་འདི་འདུག་ཨའི་ཕིལ་ཊ་ཝར་འདུག་ཉི་གདུགས་གཅིག་འདུག་ཨ་ནི། ད་འདི་བྱས། ཨ་ནི་ང་ལ་འདི་སྟོད་པའི་འདི་ཁྱེར་ཡོད་ལ་ཟེར། འདི་དཔེ་ཡག་པོ་ད། ཨ་ཅག་ལ་ས་འདི་ཁྱོད་རང་སྤུ་གུ་ཁྱེར་ཡོད་ར་ག་རེ། སྤུ་གུ་ཡོད་ར་ས། ཨ་ནི་འདི་ནང་ཅ་ལག་འགྲོ་འདི་ཤོང་ཆེན་པོ་ཡོད་ལ་ཟེར། འོ་འདི་ཡོད་ཡག་པོ་བྱུང་ཁ་ཅིག་ལ་ག་ང་འདི་ངས་ལ་ཨེ་འདྲ་རོ་གཞན་པ་བརྗོད་ར་ཚེར་ཡོད་མ་རེད། ང་ལ་ཡོད་འདི་ང་ལ་ཨ་ཅག་ལ་ཤི་ཡི་གཅིག་སྤྲད་ས་ཡ། ཚེར་མེད་ར་ཅ་ལག་ཚང་མ་དོན་འགྲོ་འདུག་ཡ། འདི་ཡོད་ཡག་པོ་འདུག་ཚེར་འདུག་ད་ང་ཏག་ཏག་ཁོ་ར་སང་ཉིན་འགྲོ་དགོས་ར། ངས་ལབ་ཡིན་ཨ་ཅག་ང་སང་ཉིན་ལ་ཏག་ཏག་འགྲོ་དགོས་རེད་ལབ་ར་ཡ། འདི་ལ་གོ་པལ་པུར་ལ་ཡ། ཨ་ནི་ཨེ་འདྲ་རོ་ཅ་ལག་བླུགས་ས་ཞིག་དགོས་འདུག་ཁོ་ཆེད་དུ། ཨ་ནི་འདི་ཤོང་ཆེན་པོ་འདུག་ཡ། ཨ་ནི་ད་ཁྱེར་ན་ཡ་འདི་ཕྱུ་པ་སྒང་ལ་ལེན་པོ་འདུག་འདི། ཨེ་འདྲ་ཞིག་ནི་ཁྱེར་འགྲོ་ན་ཡ་ལེན་པོ་འདུག་ཡ། ཨ་འདི་ན་ཅ་ལག་ཙག་ཙིག་བླུགས་ར་ཤོང་ཆེན་པོ་བྱས། ཨ་ནི་ཕྱི་ལོགས་ལ་འདི་ཚེར་འདུག་ར། ཨ་ནི་འདི་ག་སྟབས་ཡག་ག་ཅིག་ར་ནང་ལོགས་སྦུག་ལ་ཚེར་ཨེ་འདྲ་ཡག་པོ་འདུག་ཡ། དེ། ཡོད་ཡག་པོ། འོ་དེ་ང་ནང་ལོགས་ཚེར་ཡོད་ར་ཡོད་ག་ཁ་ཅིག་ན་ན། སྟོད་པའི་ཚེར་མེད་ར་ཡ། ཅ་ལག་དེ་གའི་ཚང་མ་དོན་འགྲོ་ད་དཀའ་ལས་དཔེ་འདུག་འདི་ངས་ང་ཨ་བཀྲ་ཤིས་ཅིག་སྤྲད་ཟེར་ར། ཨ་ནི་འོ་དེ་ཨ་ནི་ལུང་མདའ་དེ་འདིར་བཞག་རས་རང་རེད་བཞག་ཡ། འགྱིག་མ་རེད་འདུག་རས་རང་། ཚོན་ཁྲ་དང་ཚང་མ་ཡོད། ང་རང་དགའ་ཡ་རང་རེད། ང་ཨེ་འདྲའི་ཁྲ་ཟིང་པི་ཟིང་ཞེ་དྲག་ཚ་བོ་ཟ་ར་ཟ་ར་ཞེ་དྲག་ཡོད་རྒྱུ་འདྲ་དགའ་བོ་མེད་ཨ་ཡ། ཅིག་སིམ་པལ་བྱས་ཡ། ཨ་ནི་ཁྲ་ཟིང་པི་ཟིང་མེད་རྒྱུ་བྱས་ར་ང་རང་ཁྱེད་ཏག་ཏག་འགྲོ་རེད། ཨེ་ག་ཡ་དེ་ཤོང་སྐད་རྒྱག་དེ་ཤ་ལ་ནི། འོ་འདི་ཆ་ས། ཨ་ནི། དྲི་ཞིམ་ལ། པར་ཕིའུམ་གཉིས་འདུག་འདི་བུ་གི་པར་ཕིའུམ་རེད་ས། འདི་བུ་མོའི་པར་ཕིའུམ་རེད་ལ་ཟེར་ཡ། པར་ཕིའུམ་གཉིས་འདུག་ཨ་ནི་ཤེལ་སྒོ་ཅིག་འདུག་ཤེལ་སྒོ། ཤེལ་སྒོ་འདིར་བཤད། ཤེལ་སྒོ་སྒང་འདི་ལ་གདོང་པ་གང་ཚ་ཤོང་གི་འདུག་ར་འདི་ལ། འོ་འདི་ལ་ཡ་ཨ་ནི་འགྲམ་ལ་ལྟ་ཡ་མིག་གཅིག་པུ་མཐོང་གི་འདུག་ཕར་ཚུར་འགྲོ་ན་མ་འདུག་ཨེ་འདྲས། ཁ་ས་དབང་པོ་གཅིག་གཅིག་ལྟ་ཡ་ཤ་མིག་གཅིག་སྣ་བུག་གཅིག་ཁ་གཅིག་ལ་ནི་ཡ་ཆེན་པོ་ཆེན་པོ་མཐོང་གི་འདུག་འོ་དེ་གང་ཚ་མཐོང་གི་འདུག་གདོང་པ་གང་ཚ། འོ་འདི་ཤེལ་སྒོ་ཞིག་སྤྲད་སོང་། ཨ་འདི་ཚང་མ་ཅ་ལག་འདི་ནང་བླུགས་ནས་སྤྲད་སོང་། ཨ་ནི་ཨ་ཅག་གིས་ར་འདི་ཡ་ཉར་ལ་སི། ཚལ་ཉོ་བ་འགྲོ་དུས་དང་འདི་ཚོ་ཕན་ཐོགས་པོ་ཡོད་རེད་ལ་སི་ར། ཨ་ནི་སྟོན་པས་འདི་ན་ཁྱེར་ནས་སླེབས་ཤག་སྙིང་རྗེ། ཨ་ནི་ཆེན་པོ་འདུག་ར། འདི་ན་བླུགས་ནས་ཁྱེར་སླེབས་ཤག་ཅི་སྐད་ཐོན་གི། འདི་ན་བླུགས་ནས་ཁྱེར་སླེབས་དང་། འདི་ཉར་ལ་ཟེར་ཚེ་འགྲོ་ཉོས་ལ་ཕན་ཐོགས་པོ་རེད་ལ། ཅ་ལག་ཨེ་འདྲ་མང་པོ་ཁྱེར་འདུག་ར། ད་ལ་མི་འདའ་རྒྱབ་ལོགས་ལ། མཉམ་འབྲེལ་ཁོ་ཁྱེར་ཤོག་འོ་འདི་ཆ་ས། ཨ་ནི་སྙིང་རྗེ་འདི་ག་ས། བསྟན་འཛིན་དབྱངས་སྒྲོན་ལ་དུག་ལོག་ཡོད་འདི་ཁྱེར་ཁྱེར་རག་མ་སོང་ལ་ཟེར་ར། ཨ་ནི་སྒོར་མོ་2000་ཅིག་རྔན་པ་ཟེར་ཅེས་ཟེར་ར་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་སྙིང་རྗེ་དགོས་མ་རེད་དགོས་མ་རེད་ལ་ཟེར་ར། ཁོ་ཁོ་ཉར་ད་ལ་ཟེར་ར་ཡ། ཨ་ཅེ་རྔན་པ་ཁྱེར་རག་མ་ས་ལ་ཟེར་ར། ཨ་ནི་འོ་འདི་གི། མོ་རང་རྔན་པ་ཡིན་ལ་ཟེར་ར། ཨ་ནི་བསྟན་ཆོས་དབྱངས་ལ་ར། དུག་ལོག་ཨེ་འདྲ་མང་པོ་ཁྱེར་ཤག་ར། ཅ་ལག་ཨེ་འདྲ་མང་པོ་ད་དུང་ཡོད་ར། རྔན་པ་ཟེར་སྒོར་མོ་1000་སྤྲད་ཟེར་ར། ངས་དགོས་མ་རེད་ལབ་པ་ཡ། པོ་ཀེཊ་མ་ནི་ཡ། ཁོ་ཁ་ཡིན་ལན་ད་ལ་ན་ཨུ་ཚུགས་རྒྱག་གི་འདུག་ར་སྙིང་རྗེ་ཨ་ཅག་ངས་ང་དགོས་མ་རེད་དགོས་མ་རེད་ལབ་ར། བསྟན་ཆོས་དབྱངས་ཨེ་འདྲ་ལེན་ག་འགྲོ་འདུག་ཤག་ཨ་ཡ་བསྟན་ཆོས་དབྱངས་ལེན་ག་འགྲོ་འདུག་ཤག་ཨ་ནི་འོ་དེ་ངས་ལེན་པ། འོ་དེ་ཨ་ནི་སྙིང་རྗེ་ཨ་ཅག་རྔན་པ་ཡོད་མང་པོ་ཁྱེར་ཤག་ར་ཡ། སབ་སི་ཀ་རའི་བར་རེད། ཨ་ནི་ནང་བར་དུ་ཐུག་ག་སླེབས་སོང་། ཨ་ནི་ཨ་བསོད་ནམས་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཨ་བསོད་ནམས་སྙིང་རྗེ་ད་ལྟ་ཁ་པར་ནང་འབྲེལ་བ་བྱེད། ཨ་ནི་ཅི་ནས་མ་འོངས་པ་ཡ་ཨ་ནི་ཐུག་གོ་ལ་ཟེར་ར། འོ་དེ་འདྲ་རེད་འོ་ལ་ཟེར། དབྱངས་སྒྲོན་དེ་ཁྱེར་ཤོག་ཁོ། ཁོ་དེ་ཁྱེར་ཤོག་ཨ་ནི་འོ་འདི་ད། འོ་འདི་ལ་ཡིན་པ། ད་རིང་ང་ཐོབ་རྒྱག་གོ་དེ་ལ་ཨ་ནི་ང་བརྙན་ཐུང་འདི་བཟོས་ཡིན་པ། སློབ་གྲྭ་མ་སླེབས། ཨོའི། འོ་འདི་བཟོས་ཤིག་ནས་ག་རེ་ཁྱེར་ག་དེ། ཨོའི། ཨོའི། ཨོ་ཙི། ཡ་མ། ཨ་ནི་ཨ་བསོད་ནམས་ལ་ཡང་བསྐྱར་ཅིག་ཐུགས་རྗེ་གནང་ལབ་ཡིན། ཨ་བསོད་ནམས་ཐུགས་རྗེ་གནང་། ཨ་ནི་འདི་མཉམ་དུ་ལ་ཨ་ནི་ངེད་ཀྱི་ཚོགས་ཞུགས་པ་སབ་སི་ཀ་རའི་བར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨོའི་དེ་ཚོ་ཞུ་ཡང་། ག་གི་ཇོ་ཨ་མ་བུ་ཆུང་ཨ་ཙི་ཨ་ཙི་ཨ་ཙི་ག་ཅི་སོ། ཁོ་སུ་པར་མེན་གྱི་འདི་ཁྱེར་ཡོད་རེད་ད། དུག་ལོག་སུ་པར་མེན་གྱི་ཌའི་པར་བརྗེ་པོ་རྒྱག་ར་ཨེ་འདྲ་ཡོད་ཤག་ཤག་སྙིང་རྗེ། ཌའི་པར་ངས་བརྗེ་པོ་རྒྱག་མེད་ད། ཁོ་ཕ་ཡི་ལས་ཀ་བྱེད་ས་ལ་རྒན་ལགས་ཚོ་ཌའི་པར་བརྗེ་པོ་རྒྱག་ར་ཨེ་འདྲ་ཡོད་ཤག་ཨ་ལེ་ཨ་མ་གོན་ད་ཨ་མ་གོན་ད་ཡ་ཡ། ཡ་ཡ་མ། ཡ་ཡ་ད་ཤའོ་ཨ་མ་ཤའོ། དེ་དེ་དེ་ད་ཞུ་ཨ་ལོ་དེ་འོ་དེ། ཡ་མ། ད་ཁོ་གཉིད་བྲོ་ཤི་ཉིད་ཅེ་ནམ་རྒྱུན་སློབ་གྲྭ་མ་ལེན་ཏིས་ཉེ་གོ་ར། འོ་དེ། ལགས་སོ། ཨ་ནི་ད་ཁོ་ང་གཉིད་ཅིག་བཟོས་ཡིན་པ། རྣམ་པ་ཚོ་ཚང་མ། ཨ་ནི་སབ་སི་ཀ་རའི་བར་དང་གཟིགས་མོ་གཟིགས་མཁན་དང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་རེས་བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་བསྟན་ཆོས་དབྱངས་དང་ང་དང་། ཨ་ནི་བསྟན་འཛིན་དབྱངས་སྒྲོན་དང་ང་ཚོ་ཚང་མ་ལ་དགའ་མོས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ལགས་སོ། ཨ་ནི་བརྙན་ཐུང་དེ་ལ་མཚམས་བཞག་ཡིན། ཨ་འདི་ང་ཚོ་བུ་ཆུང་གཉིད་ཁུག་ཡ་རེད་ཤག་ནམ་རྒྱུན་མ་ལེན་ཉེ་གོ་ར་ཁོ། ད་ཕྱི་པོ་ཆགས་ས། ཨ་ནི་ང་ཁོ་གཉིད་ཅིག་སད་ར། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ང་སང་ཉིན་ཕར་གོ་པལ་པུར་ལ་འགྲོ་ཡ་རེད། ང་ཚོ་ཚང་མ་གོ་པལ་པུར་ལ་འགྲོ། དེ་ནས་མ་ཡང་བརྙན་ཐུང་ཅིག་བཟོས་ར་ན་ང་ལུ་གུ་ལི་གི་བྱེད་ཀྱི་ཡིན། ལགས་སོ།